ཚོགས་གཙོ་ལབ་དགོས་རེད། འོ་ན་ཐའེ་ཝན་གྱི་ཆབ་སྲིད་ཁ་གཏད་ཚོགས་པའི་ཚོགས་གཙོ་རྒྱ་ནག་ཡ་ཕྱིན་བྱས་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་མཉམ་དུ་མཇལ་འཕྲད་བྱས་ཡོད་པ་དང་། ད་ག་ནང་བཞིན་རྒྱ་ནག་གི་གནད་ཡོད་མི་སྣ་ཁག་ཅིག་གྲོས་མོལ་བྱས་པའི་སྐབས་སུ་མོ་རང་གིས་བཤད་བཞག་པའི་སྐད་ཆ་ཁག་ཅིག་ད་ད་འདི་རྒྱ་མི་གིས་འདི་ཁྱབ་བསྒྲགས་བཏང་བྱས་ནས་ཐའེ་ཝན་ནང་ལོགས་ཡ་རྦད་ད་ང་ཚོའི་བརྙན་ཐུང་ཁ་ཤས་ཝའི་རལ་འགྲོ་ཡོད་ན་ཞིག་ལ་ད་སྐད་གྲགས་ཞེ་པོ་འགྲོ་བར་དེ་འདྲ་བཏང་གི་ཡོད་པའི་གནས་ཚུལ་བཅས་རེད་ཤག་ད་འདིའི་ནང་ལོགས་ཡ་མོ་རང་གིས་ད་ལྟའི་ཁ་གཏད་ཚོགས་པའི་ཚོགས་གཙོ་གིས་བཤད་བཞག་པ་ནི་ཐའེ་ཝན་གྱི་རང་བཙན་རྩོད་པ་ཡིན་ན། ནི་ཐའེ་ཝན་གྱི་མི་འབོར་ས་ཡ་23་དེ་ད་ཚེ་ཟད་པ་རེད་ལབ་དགོས་རེད། ད་ང་ཚོ་སྲོག་ལ་ཉེན་ཁ་བཟོས་པ་རེད་ཟེར་ནས་དེ་འདྲའི་གི་སྐད་ཆ་བཤད་ཡོད་པ་འདྲ། ད་འདི་སྐད་ཆ་དེ་ཁྱབ་བསྒྲགས་ཞེ་པོ་བཏང་བསྡད་ཀྱི་ཡོད་པ། ད་འདི་དང་འདི་འདྲ་བའི་ཡང་མོ་རང་གི་བཀའ་མོལ་ཁག་ཅིག་ཨ་ནི་ཞེ་པོ་ཅིག་ཁྱབ་བསྒྲགས་བཏང་གི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནི་ད་ལྟའི་ཨ་རིའི་གི་དངུལ་ཁང་ཆེན་པོ་GS ལས་ད་ལྟ་གང་ལྟར་Goldman Sachs ཁོ་རང་ཚོ་གིས་ད་ལྟའི་རྒྱ་ནག་གིས་བཟོས་བཞག་པའི་Robotic Taxi ད་གང་ལྟར་ཁ་ལོ་བ་མེད་པའི་མོ་ཊ་འདུག་པ། དེ་འདྲའི་གི་མཉམ་དུ་ཚོང་འབྲེལ་བྱས་ལབ་དགོས་རེད། ད་གང་ལྟར་འདི་གི་འཕྲུལ་ཆས་དང་འབྲེལ་བའི་ཐོག་ནས་ཡང་འབྲེལ་བ་བཟོས་ཀྱི་གནས་ཚུལ་བཅས་བཏོན་བསྡད་ཀྱི་འདུག་ད་འདི་གི་ད་ལྟའི་རྒྱ་ནག་ནང་གི་ད་ལྟའི་Robotic Taxi་Pony AI ལས་སུ་འདི་བྱས་ཨ་ནི་WeRide ལས་སུ་ད་འདི་ཚོ་གི་ད་ལྟའི་ཚོང་དེ་ད་ཤུགས་ཆེན་པོ་སླེབས་ཐུབ་ཀྱི་ཡོད་པ། ཨ་ནི་མ་འོངས་པ་ད་འདི་གི་ཁ་ལོ་ཚོང་བཟོ་འདྲ་ཅིག་ཡང་ཨ་རིའི་ནང་ལོགས་ལ་སླེབས་པ་ཡིན་ན། ཡང་འདི་གི་ད་ཁེ་ཕན་ལབ་དགོས་རེད། ཁོང་ཚོ་ཡི་ཤུགས་ཆེན་པོ་བཏོན་ཡོད་པ། ད་གང་ལྟར་དེ་འདྲའི་གི་ཐོག་ནས་ཡང་ཁོ་རང་ཚོས་བཀའ་མོལ་ཅིག་གནང་བསྡད་ཀྱི་འདུག་ད་འདི་གཙོ་བོ་Tesla གི་ཚོང་ལ་ཡིན་ན་ད་ཁ་ལོ་ད་ལྟའི་ཁ་གཏད་ཤུགས་ཆེན་པོ་ཡོད་བསྡད་པ། ད་གང་ལྟར་དེ་འདྲའི་གི་གནས་ཚུལ་བཅས་རེད་དེ་ཤག་དེ་ནི་རྒྱ་ནག་སྲིད་གཞུང་ནས་ད་ལྟ་e-commerce རེད་པ། ད་དྲ་ཐོག་ནས་ཚོང་རྒྱག་མཁན་དམིགས་བསལ་གྱི་ད་བཟའ་ཆས་ཀྱི་རིགས་བཙོང་མཁན་དེ་ཚོ་གི་ད་ཅིག་ཁ་ལོ་ཟ་ཡག་གི་རིགས་དེ་ཚོ་ནི་ཞིབ་འཇུག་བརྟག་དཔྱད་ཡག་པོ་མ་བྱས་པའི་ཐོག་ནས་ཨ་ནི་ཚད་མཐུན་མ་ཡིན་པའི་གི་ད་ཅིག་ཁ་ལག་གི་རིགས་རྙིང་པ་ཡིན་དགོས་ན་རེད། ཅིག་རུལ་པ་ཡིན་དགོས་ན་རེད། ད་གང་ལྟར་དེ་འདྲའི་གི་ཐོག་ནས་བརྟག་དཔྱད་ཡག་པོ་བྱེད་ཀྱི་མི་འདུག་ལབ་བྱས། ད་གང་ལྟར་རྒྱ་མིའི་གི་ད་ལྟའི་དྲ་ཐོག་ནས་ཁ་ལག་བཙོང་མཁན་Alibaba། Taobao། ཨ་ནི་JD.com ལས་སོགས་ད་འདི་དང་འདི་འདྲ་བའི་དྲ་ཚིགས་ཁག་ཅིག་ལ་ད་ལྟ་བར་དུ་ཉེས་ཆད་བཏང་བཞག་པ་དེ་ཨ་རིའི་ཌོ་ལར་ས་ཡ་527་གཏོང་མྱོང་ཡོད་པའི་གནས་ཚུལ་བཅས་རེད་ཤག་གང་ལྟར་ད་དྲ་ཐོག་གི་ཟས་བཙོང་མཁན་གྱི་རིགས་ལ་ནི་ད་གཙང་སྦྲ་དང་འཕྲོད་བསྟེན་དང་ད་བདེ་འཇགས་ཡོང་ཡས་ཀྱི་ཆེད་དུ་འབད་བརྩོན་ཤུགས་ཆེན་པོ་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་རེད་ཤག་དེ་ནི་རྒྱ་ནག་གིས་བཟོས་བཞག་པའི་ད་ལྟའི་DeepSeek རེད་པ། ད་ང་ཚོ་ཨ་རི་གི་ན་ChatGPT ལབ་རེད། ད་གང་ལྟར་ད་ལྟའི་དྲ་ཐོག་གི་ཐོན་གསར་པ་བཅོས་མའི་རིག་ནུས་Artificial Intelligence གསར་པ་DeepSeek གི་ཁ་ཚ་ད་དང་པོ་ཁོ་རང་ཚོ་བཟོས་བྱས་ད་འཛམ་བུ་གླིང་ནང་ལོགས་ནས་chips ལབ་རེད། ད་གང་ལྟར་དེ་ཁོ་རང་ཚོ་གི་དྲ་ཚིགས་དེ་གོང་ཁེ་ཤོས་ཆགས་པ་རེད་པ། ད་ད་ལྟའི་ཁོ་རང་ཚོ་གི་ཚོང་དེ་ཡ་བི་ལི་ཡོན་10་སླེབས་ཡ་གི་རེ་བ་བརྒྱབ་བྱས། ད་གང་ལྟར་ཁྲོམ་ར་གི་མ་འཇོག་ཕྱི་ལ་བཙོང་གི་ཡོད་པའི་གནས་ཚུལ་བཅས་རེད་ཤག་ད་ཁ་སང་ཁོང་ཚོ་གཙང་ནས་བྱས་ན་ད་ལྟ་བར་དུ་ཌོ་ལར་ས་ཡ་300་བཟོ་ཐུབ་ཡོད་པའི་གནས་ཚུལ་བཅས་བཤད་བསྡད་ཀྱི་འདུག་བྱས་ཙང་གི་ད་ད་ལྟའི་ཁོ་རང་ཚོ་གི་ཚོང་འཕེལ་རྒྱས་བཏང་བྱས། ད་གང་ལྟར་རྒྱ་ནག་གི་ཕྱི་ལོགས་ལ་ནི་དེ་ང་ཚོའི་ཡིག་ཐོག་ལ་ན་ད་share དང་stock ལས་ད་དེ་འདྲའི་བཙོང་ཡས་ཀྱི་ལས་གཞི་བཟོ་འདྲ་བ་ཞིག་འགོ་བཙུགས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཁ་སང་དུ་ས་ཨིན་ཌོ་ནེ་ཤི་ཡ་དང་ད་ལྟའི་ལེམ་བོག་ལས་ད་དེའི་གི་མཚོ་གི་ས་མཚམས་འདྲ་བོ་ལབ་ར་ཆུ་མཚམས་ཡ་ནི་རྒྱ་ནག་གི་གསང་བའི་ས་ཆུ་འོག་ནས་འགྲོ་མཁན་གྱི་ད་གསང་བའི་གྲུ་གཟིངས་དེ་འདྲའི་གི་ཆུང་ཆུང་ཅིག་རག་ཡོད་པའི་གནས་ཚུལ་བཅས་རེད། ད་རྩ་བའི་ཆེན་པོ་ལབ་ར་རིང་ཐུང་དེ་མི་ཊར་4་མ་ཟིན་ཡོད་བསྡད་པ་དེ་འདྲའི་གི་རིང་པོ་ཅིག་རག་ཡོད་པ་འདྲ། ཡིན་ནའི་རྒྱ་ནག་གི་བཤད་བྱས་པ་བཞིན་དེ་ཧང་སང་ཡ་དང་ཧན་ཐོ་རེ་དང་དེ་འདྲའི་ཞེད་སྣང་ཚ་པོ་བཟོ་དགོས་ཡ་གལ་ཡོད་མ་རེད། ཨ་ནི་ད་ལྟའི་Strait of དེ་ཨ་ནི་བྷ་ལི་གི་མཚོ་ནས་Indian Ocean བར་འགྲོ་གི་ཡོད་ཙང་ད་རྒྱ་ནག་གི་དུས་སུ་ཡ་མ་ག་དུས་ནས་ད་འགྲོ་བསྡད་རྒྱུ་དེ་འདྲའི་ཅིག་རག་པ་རེད་མ་གཏོགས་དེ་ཞེ་པོ་ནི་མིན་པ། ད་གང་ལྟར་ཡང་དེ་འདྲའི་གི་སྐད་ཆ་བཤད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་Nvidia གི་COO Jensen Huang ད་ཁ་སང་ཁོ་རང་གི་ཡང་དེ་འདྲའི་བགྲོ་གླེང་ཅིག་གི་ཁ་ལ་ནི། མང་པོ་ཅིག་གིས་ད་ཁོ་རང་ཚོས་Nvidia གིས་བཟོས་བཞག་པའི་AI གི་chips དེ་རྒྱ་ནག་ལ་བཙོངས་པ་ཡིན་ན། ནི་བྱང་ཀོ་རི་ཡ་ལ་ནི་ད་རྡུལ་ཕྲན་མཚོན་ཆ་ལབ་དགོས་རེད། གོ་ལག་ཆ་སྡུག་ཅག་བཙོངས་པ་དང་གཅིག་པ་རེད་ཟེར། ད་གང་ལྟར་ཉེན་ཁ་ཚ་བོ་ཡིན་པ་དེ་འདྲས་ཀྱི་སྐད་ཆ་གཅིག་སླེབས་ཡོད་པ་འདྲ། ད་དེའི་ད་ལྟའི་ཡང་བཟོ་གྲྭ་གཞན་པ་དེ་འདྲས་ཀྱི་འགོ་གཙོ་བ་དེ་འདྲས་ཀྱིས་བཤད་པའི་གནས་ཚུལ་བཅས་རེད་དེ་ཤག་བྱས་ཙང་གི་ད་ལྟའི་Nvidia གི་CEO འགོ་གཙོ་བ་གཙོ་བོ་གིས་ འདི་འདྲ་གི་མ་རེད་ཟེར་བ་ནི་ཅིབ་སི་དེ་ཅིབ་སི་རང་རེད། ད་གང་ལྟར་ཉེན་ཁ་མེད་པ་ལབ་དགོས་རེད། ཁོ་བེད་སྤྱོད་ཡག་པོ་བཏང་བས་ན། ད་ནང་བཞིན་རྒྱ་ནག་གིས་ནི་འདི་བཟོ་ཐུབ་ཡ་གི་ལས་ཀ་ཅིག་རེད་ཟེར་བ། ཁྱེད་ཚོ་གིས་ནེ་ཝི་ཌི་ཡ་གིས་བཙོང་བསྡད་པ་ན་རྒྱ་ནག་གིས་གསར་པ་བཟོས་འབད་བརྩོན་བྱེད་ཀྱི་མ་རེད་བ། ད་གང་ལྟར་ཕར་ཕྱོགས་དེ་གིས་ལམ་ཁ་བཀག་བཞག་པ་ན་ཕར་ཕྱོགས་དེ་ཁོ་རང་ཁོ་རང་ལམ་ཁ་བཙལ་ནས་མགོ་ཐོན་པ་བྱས་བྱས་ན་མཇུག་མ་བཀག་མ་ཐུབ་ཡ་ཆགས་ཀྱི་རེད་ཟེར་བ། ཁྱེད་ཚོ་གིས་AI་གི་ཅིབ་སི་ལབ་པ་ད་གང་ལྟར་དྲ་ཚིགས་བཙོང་པ་དང་ནི་རྡུལ་ཕྲན་མཚོན་ཆ་གི་ད་ལྟ་ཡུ་རེ་ནི་ཡམ་རོ་དེ་བཙོང་པ་ཉིད་འདྲ་གི་མ་རེད་ཟེར་བྱས་ལན་འདེབས་བྱས་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནི་ད་ཁ་སྔོན་ད་ལྟ་རྒྱ་ནག་གིས་བར་སྣང་ཁམས་ལ་བཏང་ཡིན་ད་ང་ཚོའི་ཁ་ལོ་ད་བར་སྣང་ཁམས་ཀྱི་ཞིབ་འཇུག་བྱེད་མཁན་མི་གསུམ་བཏང་བྱས་ད་ཁོ་རང་ཚོ་ཕ་གིར་ཟླ་བ་6་བསྡད་བྱས་རྩ་བའི་སྤྱི་ཟླ་4་པའི་ནང་ཚུར་ལོག་ཡ་ཡིན་པ་འདྲ། ད་ཁ་སང་འདུག་ས་རྒྱ་ནག་སྲིད་གཞུང་གིས་ཟླ་བ་1་ཕར་འགྱངས་བྱས་ནི་ཁོ་ཚོ་བསྐྱར་དུ་ཟླ་བ་1་ནི་བར་སྣང་ཁམས་ལ་འདུག་ས་བསྡད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནི་རྒྱ་གར་གྱི་སྣུམ་ཉོ་མཁན་གྱི་ད་དེ་འདྲའི་གི་རུ་ཁག་ཅིག་ནི་ད་ལྟའི་ར་ཤི་ཡ་གི་སྣུམ་ཉོ་བའི་སྐབས་སུ་དེའི་གི་པེ་ཤག་སྤྲད་དེ་རྒྱ་གར་གྱི་ICICI་དངུལ་ཁང་བརྒྱུད་ནས་ནི་རྒྱ་མིའི་པེ་ཤག་སྒང་ལ་སྤྲད་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་གང་ལྟར་ར་ཤི་ཡ་གི་སྣུམ་ཉོ་ཡ་དང་དེ་འདྲའི་གི་ཐོག་ནས་རྒྱ་མིའི་པེ་ཤག་ཐོག་ནས་སྤྲད་པ་ཡིན་ན་ཡང་ཨ་རིའི་ཁོང་ཁྲོ་ཆེན་པོ་ལངས་ཡ་གི་གནས་སྟངས་ཅིག་ཆགས་བསྡད་ཡོད་པ་རེད། གང་ལྟར་ད་ཌོ་ལར་གྱི་ནུས་ཤུགས་ལབ་དགོས་རེད། སྟོབས་ཤུགས་གོང་ཆུང་བཏང་ཡ་གི་གནས་སྟངས་ཆགས་ཀྱི་ཡོད་པ་ཡིན་ཙང་ཡང་ཨ་རིའི་རླུང་ལངས་ཡ་གི་སྐད་ཆ་ཅིག་རེད། ནས་ད་ད་ལྟའི་ཆ་ནས་སྣུམ་བཙོང་མཁན་ཁོ་རང་ཚོ་གི་འགོ་གཙོ་བའི་གི་བཤད་བྱས་པ་ཡིན་ན་འདི་དེ་འདྲའི་ཁ་ལོ་རྒྱུན་ལྡན་གྱི་དེ་འདྲའི་གང་མ་རེད་ཟེར། ད་ཚར་གཅིག་དང་གཉིས་དང་ཛ་དྲག་གི་ཐོག་ནས་སྤྲད་དགོས་ཡ་དེ་འདྲའི་བྱུང་ཡོད་པ་དང་། འདི་གི་དམིགས་བསལ་གྱི་ཨ་རི་ལ་ད་རླུང་ལངས་དགོས་ཡ་དང་དེའི་སྒང་ལ་སེམས་ཁྲལ་བྱེད་དགོས་ཡ་དེ་འདྲ་མེད་པའི་ལབ་དགོས་རེད། ད་དེ་འདྲའི་གི་རྣམ་པ་གཅིག་བཏོན་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ཨོ་དེ་མིན་ཅུ་ནུ་མི་རེ་གནས་ཚུལ་ཁག་ཅིག་ཞུས་པ་ཡིན་ན། ད་ད་ལྟའི་མེན་མར་འབར་མ་གི་སྲིད་གཞུང་གསར་པ་ཡར་སླེབས་བྱས་འབར་མའི་འགོ་ཁྲིད་ཟུར་པ་ཨང་སང་སུ་ཀི་ད་ལོ་27་གྱི་བཙོན་འཇུག་བྱས་བཞག་ཡོད་པ་རེད། རྩ་བའི་ཨང་སང་སུ་ཀི་ད་འཛམ་གླིང་ཞི་བའི་གཟེངས་རྟགས་རག་མྱོང་མཁན་ཅིག་དང་། འབར་མའི་དམངས་གཙོ་དོན་གཉེར་པ་ད་ཁ་ལོ་འཐབ་རྩོད་པ་ལབ་དགོས་རེད། དེ་འདྲའི་གི་ལས་ཀ་རྒྱུན་རིང་པོ་བྱས་བྱས་ཨ་ནི་གང་ལྟར་འབར་མ་ལ་དམངས་གཙོ་ཡོང་ཐབས་པའི་གཞུང་ཅིག་བཙུགས་ཐུབ་པའི་གནས་ཚུལ་བྱུང་བ་རེད་དེ། ཕྱིས་སུ་མོ་རང་ཡང་ད་ལྟའི་ད་དམག་གི་རུ་ཁག་གི་བཙན་གནོན་དང་དྲག་གནོན་འོག་ནས་ནི་ད་ལྟའི་བར་དུ་ད་ཆབ་སྲིད་ཀྱི་ལྐོག་ཟ་རེ་ཟུང་མ་ཉེས་ཁ་གཡོག་འདྲ་མིན་སྣ་ཚོགས་ཀྱི་འོག་ནས་ལོ་27་བཙོན་འཇུག་བྱས་བྱས་ད་ད་ལྟའི་ཆ་ནས་ལོ་80་ལ་སླེབས་ཏེ་ཡོད་པའི་རྨོ་ལགས་ཅིག་ཆགས་བསྡད་ཀྱི་ཡོད་པ་རེད། ད་གནས་ཚུལ་ཡ་ད་ལྟའི་གཞུང་གསར་པ་ཡར་སླེབས་བྱས་ད་མོ་རང་གི་བཙོན་ཁང་གི་བཙོན་འཇུག་དེ་དུས་ཡུན་ཐུང་རུ་བཏང་ཡོད་པའི་གནས་ཚུལ་བཅས་རེད། དེ་བྱས་ནས་ད་ལོ་27་གྱི་བཙོན་འཇུག་ནས་ལོ་ཁ་ཤས་ཤིག་བརྒལ་ཚར་བ་རེད་དེ། ད་ད་དུང་ནས་ད་ལོ་ཕྱེད་ཀ་ལོ་རེ་ལོ་བཅུ་གྲངས་བཙོན་ཁང་ནང་བསྡད་དགོས་ཀྱི་ཡོད་པའི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་རྩ་བའི་ཉེ་ཆར་དུ་ཨ་མེ་ཐི་འགྲོ་བ་མིའི་ཐོབ་ཐང་གི་ལས་གཞིའི་འོག་ནས་འབར་མའི་བཙོན་པ་4300་གི་ནི་གནས་ཚུལ་བྱུང་ཡོད་པའི་ལའོ་གནས་ཚུལ་དེ་མཁོ་སྒྲུབ་བྱས་བྱས་གློད་གྲོལ་བཏང་ཡ་གི་ལས་གཞི་སྤེལ་བསྡད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ར་ཤི་ཡ་དང་རྒྱ་གར་གྱི་བར་ཡང་དམག་གི་བརྗེ་ལེན་གྱི་ཐོག་ནས་དམག་མི་3000་རེ་སྐོར་ཕར་ཚུར་བརྗེ་པོ་རྒྱག་རེས་བྱས་བྱས་དེའི་དམག་གི་སྦྱོང་བརྡར་འདྲ་མིན་སྣ་ཚོགས་བྱས་པའི་ཐོག་ནས་དུས་སུ་མ་འོངས་པ་ཅིག་རྒྱལ་ཁབ་ཀྱི་དཀའ་ངལ་འདྲ་མིན་སྣ་ཚོགས་ཡ་རོགས་རམ་བྱེད་ཐུབ་ཡ་གི་སྦྱོང་བརྡར་གྱི་ལས་གཞི་བཅས་སྤེལ་གྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཊར་ཀི་གི་ཕྱི་སྲིད་བློན་ཆེན་ཧ་ཀན་ཧྥི་དན་གྱིས་ད་ལྟའི་ཨི་ཟི་རལ་ཡ་སྐྱོན་བརྗོད་བྱས་བྱས་ཨི་ཟི་རལ་གྱི་བདེ་འཇགས་ཡ་ཁ་གཡོགས་པའི་ཐོག་ནས་ད་ལྟའི་གྷ་ཛ་གཙོས་པའི་སི་རི་ཡ་ནས་སུ་ས་ཆ་མང་པོ་ཅིག་དབང་བསྒྱུར་བྱེད་ཀྱི་ཡོད་པ། ནི་དེའི་གི་ལས་གཞི་དང་འབྲེལ་བའི་ཐོག་ནས་ད་ཉེ་འཁོར་གྱི་ཁ་ཆེ་རྒྱལ་ཁབ་ཚང་མ་གཅིག་སྒྲིལ་བྱས་པའི་ཐོག་ནས་དོ་སྣང་བྱེད་དགོས་ཀྱི་རེད་ཟེར་ནས་བཀའ་མོལ་གནང་པའི་གནས་ཚུལ་བཅས་རེད་ཤག་གཙོ་བོ་ཁ་སང་དུ་ཨན་ཏ་ལ་ཡ་ཌི་པི་ལོ་མེ་སི་ཕོ་རམ་ལ་ཚོགས་འདུ་གཅིག་གི་ཁ་ལ་བཤད་པའི་གནས་ཚུལ་བཅས་རེད་ཤག་དེ་ནི་ཉེ་ཆར་དུ་སྟ་ཨི་རན་གྱི་སི་ཊྲེཊ་ཨོཕ་ཧོར་མུཛ་གི་བརྒྱུད་ནས་གྲུ་གཟིངས་འགྲོ་ཆོག་མི་ཆོག་གནས་ཚུལ་མང་པོ་ཞིག་བྱུང་བསྡད་པ་རེད། དེ་འདྲའི་སྐབས་སུ་རྒྱ་གར་གྱི་གྲུ་གཟིངས་གཉིས་ཡང་འདུག་ཨི་རན་གྱིས་མེ་མདའ་བརྒྱབ་པའི་གནས་ཚུལ་བྱུང་ཡོད་པའི་གནས་ཚུལ་གཅིག་དང་། ཡང་གྲུ་གཟིངས་ཁག་ཅིག་ལ་ཨི་རན་གྱིས་ད་ལྟའི་བརྙན་ཐུང་གི་སྒྲ་དེ་འདྲ་བསྐུར་བྱས་གང་ལྟར་ཁོ་རང་ཚོ་ལ་སྡིགས་ར་བཏང་ཡོད་པའི་གནས་ཚུལ་བཅས་བྱུང་བསྡད་པ་རེད་དེ་ཤག་བྱས་ཙང་རྒྱ་གར་རྒྱལ་ས་ལྡི་ལི་ལ་ཡོད་བསྡད་པའི་ཨི་རན་གཞུང་ཚབ་ཁང་གི་གཞུང་ཚབ་པ་མོ་ཧམ་མད་ ཕ་ཏཱ་ལི་ལ་ཨ་ནི་རྒྱ་གར་སྲིད་གཞུང་ནས་དེའི་གི་སྒང་ལ་གསལ་བཤད་ལན་འདེབས་དགོས་ཀྱི་ཡོད་ལབ་བྱས་གང་ལྟར་གནོན་ཤུགས་ཤུགས་ཆེན་པོ་སྤྲད་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནི་ཨ་རིའི་གི་གྲོས་ཚོགས་འཐུས་མི་དང་ནི་གཅིག་རྒྱལ་ཁབ་ཀྱི་སྲི་ཞུ་བ་རོ་ཧན་ཨེ་མེ་ནལ་ལགས་ཁོ་རང་གིས་སྲིད་འཛིན་ཀྲམ་ལ་སྐྱོན་བརྗོད་བྱས་པའི་ཐོག་ནས་ཨ་རིའི་སྲིད་འཛིན་གོང་མ་ཞིས་ཀྱིས་ནི་རྒྱ་གར་དང་ཨ་རི་གི་བར་ཡ་ད་ཕུགས་རྒྱང་རིང་པོ་གི་འབྲེལ་བ་མཐུད་ཡས་ཀྱི་ཐོག་ལ་འགྲོ་སོང་ཆེན་པོ་བཏང་བྱས་འབྲེལ་བ་བཟོས་པ་རེད་ཟེར་བ་ནི་ད་ལྟའི་ཨ་རིའི་སྲིད་འཛིན་ཀྲམ་གྱིས་རྒྱ་གར་གྱི་སྒང་ལ་ནི་དུ་པ་ཀི་སི་ཐན་བདམས་བྱས་ད་གང་ལྟར་གྲོས་མོལ་མང་པོ་ཅིག་གཙོ་བོ་ད་ལྟའི་ཨ་རི་དང་ཨི་རན་གྱི་དམག་འཁྲུག་དང་འབྲེལ་བའི་ཐོག་ནི་སྐད་ཆ་མང་པོ་བྱས་པ་ཀི་སི་ཐན་ལ་དུ་ཡིད་ཆེས་མང་བ་བྱས་བྱས་འདི་བྱས་བསྡད་པ་དེ་ནི་མ་འོངས་པ་རྒྱ་གར་མཉམ་དུ་གནས་སྟངས་ག་རེ་ཆགས་ཀྱི་ཡོད་མེད་དེའི་གི་དངངས་འཚབ་ལབ་དགོས་རེད་པས། ད་དོགས་པ་ཡོང་ཡ་གི་གནས་ཚུལ་ཅིག་རེད་ལབ་ནས་སྐྱོན་བརྗོད་བྱས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་2025ལོ་ལ་ན་རྒྱ་གར་གྱི་དཔལ་འབྱོར་དེ་འཛམ་གླིང་ནང་ནས་བཞི་པ་ལ་སླེབས་ཡོད་ལབ་བྱས་ད་གང་ལྟར་འབོད་སྒྲ་ཤུགས་ཆེན་པོ་གྲགས་པ་རེད་དེ། ད་ལྟའི་2026གི་GDP ནི་རྒྱལ་སྤྱིའི་མ་དངུལ་ཐེབས་རྩ་གིས་ཞིབ་འཇུག་བྱས་ཡོང་དུས་འཛམ་གླིང་ནང་ནས་ད་རྒྱུ་ཕྱུག་ཤོས་ཀྱི་རྒྱལ་ཁབ་དེ་ཨ་རི་ཆགས་ཡོད་པ། ཌོ་ལར་ཀྲི་ལིན་32.38ཡོད་བསྡད་པ་དང་། ཨ་ནི་འཛམ་གླིང་ནང་དཔལ་འབྱོར་ཆེ་ཤོས་གཉིས་པ་དེ་རྒྱ་ནག་བྱས་ཌོ་ལར་ཀྲི་ལིན་20.85། ཨ་ནི་གསུམ་པ་དེ་ལ་འཇར་མ་ནི་ཟེར་མ་ནི་ཡར་སླེབས་བྱས་ཌོ་ལར་ཀྲི་ལིན་5.45། ཨ་ནི་དེའི་གི་རྗེས་ལ་ནི་བཞི་པ་དེ་ལ་ནི་ཉི་ཧོང་ཇ་པན་ཌོ་ལར་ཀྲི་ལིན་4.38བྱས་བྱས། ནི་ལྔ་པ་དེ་ལ་དབྱིན་ཇི་རྒྱལ་ཁབ་ཡར་སླེབས་བྱས་ནི་ཌོ་ལར་ས་ཡ་མ་ད་ཀྲི་ལིན་4.26། ནི་རྒྱ་གར་ཡིན་ན་ཨང་ཀི་བཞི་པ་ནས་མར་དྲུག་པ་ལ་ཆག་བྱས་ཌོ་ལར་ཀྲི་ལིན་4.15ལ་སླེབས་ཡོད་པའི་གནས་ཚུལ་བཅས་རེད་ཤག་གང་ལྟར་ད་ལྟའི་ཨ་རི་གི་དམག་དོན་མང་པོ་ཅིག་གི་ཐོག་ནས་ཌོ་ལར་གོང་འཕར་བསྡད་ཀྱི་ཡོད་པ་དང་། ནི་རྒྱ་གར་པེ་ཤག་ཤུགས་ཆེན་པོ་མར་ཆག་བསྡད་ཀྱི་ཡོད་པ་དེ་འདྲའི་གི་གནས་ཚུལ་བཅས་རེད། ད་གང་ལྟར་ཨ་རི་ནས་རེད། ད་ག་ནང་བཞིན་ཡུ་རོབ་ནས་རྒྱ་གར་ལ་བུ་ལོན་སྤྲད་ཡོད་ན་ད་ད་ལྟའི་སྤྲད་པ་ན་པེ་ཤག་གཉིས་ཀ་རྫ་ཐོ་ཐོ་ལ་རེད། ཡང་སོ་སོའི་ལག་པ་ཡ་ཡུ་རོབ་དང་ཨ་རི་ཡོད་པ་ན་ད་འདོད་ཉར་བསྡད་པ་ན་ཡར་འཕར་ཡ་གི་ད་རེ་བ་ལབ་དགོས་རེད་པས་ཤུགས་ཆེན་པོ་ཅིག་ཡོད་པའི་གནས་ཚུལ་བཅས་ཆགས་བསྡད་ཀྱི་འདུག་དེ་ནས་ཧྥ་རན་སི་གི་སྲིད་འཛིན་ཨེ་མེ་ནུ་ཨེལ་མོར་ཁོན་གྱིས་ད་ལྟའི་གཟའ་པ་སངས་ཡ་བཀའ་མོལ་གཅིག་གི་ནང་ལོགས་ཡ་ད་ལྟའི་ཧ་ཛ་བུ་ལ་གི་དམག་དང་ཨི་ཟི་རལ་གྱི་དམག་འཁྲུག་བར་ཡ་ད་གནས་ཚུལ་མང་པོ་བྱུང་བསྡད་ཡོད་པ་རེད། ད་དེའི་གི་ཐོག་ནས་ཧ་ཛ་བུ་ལ་གིས་ནི་ད་གོ་ལག་ཆ་མཚམས་འཇོག་བྱས་དགོས་ཀྱི་རེད་ཟེར་གང་ལྟར་མ་བཞག་པའི་ཐོག་ནས་ལེ་པ་ནན་གྱི་གཞུང་མཉམ་དུ་ནི་ཟླ་སྒྲིལ་བཏང་བྱས་ནི་གོ་ལག་ཆ་བེད་སྤྱོད་མ་བཏང་པའི་ཐོག་ནས། ཨི་ཟི་རལ་མཉམ་དུ་ད་གྲོས་མོལ་བྱེད་དགོས་ཀྱི་རེད་ཟེར་བཀའ་མོལ་གནང་ཡོད་པའི་གནས་ཚུལ་བཅས་རེད། དེ་བཤད་གཙོ་བོ་ད་ད་ལྟའི་ཆ་ནས་ཨི་ཟི་རལ་དང་ལེ་པ་ནན་ལབ་རེད་ཧ་ཛ་བུ་ལ་གི་བར་ཉི་མ་10གི་སིས་ཕ་ཡར་ལབ་རེད་དམག་མཚམས་བཞག་ཡ་གི་གསལ་བསྒྲགས་འདི་ཁ་སང་གཟའ་ཕུར་བུ་ནས་བཏང་ཡོད་པའི་གནས་ཚུལ་བཅས་རེད། དེ་བཤད། ཞུས་པ་ཡིན་ན། ད་ད་ལྟའི་G7གི་རྒྱལ་ཁབ་འཛམ་གླིང་སྟོབས་ཆེན་རྒྱལ་ཁབ་བདུན་གྱི་ཁ་སང་ཚོགས་འདུ་གཅིག་གི་ཁ་ཡ། ད་ཁོ་རང་ཚོ་གི་ཕར་ཚུར་གཏེར་ཁའི་རིགས་དེ་ཟུང་འབྲེལ་གྱི་ཐོག་ནས་ལས་གཞི་སྤེལ་བྱས་ད་གང་ལྟར་རང་རྐྱ་འཕེར་བ་བཟོ་ཡ་དང་། རྒྱ་ནག་སྒང་ལ་བསྟུན་ཡ་དང་རྒྱ་ནག་རེ་དགོས་ཡ་དེ་ཉུང་རུ་བཏང་ཡ་གི་འཆར་གཞི་ཡོད་བསྡད་པའི་གནས་ཚུལ་བཅས་རེད་དེ་བཤད། ད་ནང་བཞིན་རྒྱ་གར་ཡིན་ན་ད་ད་ལྟའི་རྒྱ་གར་ཁོ་རང་ཚོ་རྒྱལ་ཁབ་ད་ས་ཆེན་པོ་རེད། དེའི་ནང་ལོགས་ཡ་ཡོད་བསྡད་པའི་གཏེར་ཁ་ཁག་ད་འདུག་སེ་རྙེད་པ་བྱས་རེད། བཙལ་ཡ་རེད། ནི་བཏོན་ཡ་རེད། དེའི་གི་ལས་གཞི་སྤེལ་ཡ་དང་། ད་ནང་བཞིན་ལས་གཞི་དེའི་གི་རིགས་ལ་ནི་རྒྱ་གར་དབུས་གཞུང་ནས་ཡིན་ན་ཅིག་རོགས་རམ་དང་མཐུན་སྦྱོར་བྱས་པའི་ཐོག་ནས། ད་གང་ལྟར་རྒྱ་ནག་ཡ་ད་རྙེད་མ་དགོས་ཡ་གི་འབད་བརྩོན་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་འདུའི་སྐབས་སུ་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ལྟའི་ཨི་ཟི་རལ་གྱི་འབྲེལ་ཚབ་པས་ཀྱི་སྐྱོན་བརྗོད་ཆེན་པོ་ཅིག་བྱས་ཡ། རྒྱ་ནག་རེད། པ་ཀི་སི་ཐན་རེད། ཧྥ་རན་སི་རེད། འདི་ཚོ་གིས་ནི་ཨི་རན་མཉམ་དུ་གན་རྒྱ་ག་རེ་བཞག་ཡོད་རེད། དེ་མིན་ན་ཨི་རན་ལ་པེ་ཤག་ག་རེ་སྤྲད་པ་རེད། གང་ཡིན་ཟེར་ན་ཉེ་ཆར་དུ་ཨི་རན་གྱི་Strait of Hormuz སྒོ་བརྒྱབ་པའི་སྐབས་སུ་ཧྥ་རན་སི་རེད། རྒྱ་ནག་རེད། པ་ཀི་སི་ཐན་གྱི་གྲུ་གཟིངས་དེ་ཚོ་བཏང་གི་འདུག་ཟེར་བ། ཁྱེད་ཚོ་ལ་དམིགས་བསལ་གྱི་ག་འདྲ་ཅིག་རག་པ་རེད། ཁྱེད་ཚོས་པེ་ཤག་ག་ཚད་སྤྲད་པ་ཡིན། ཁྱེད་ཚོ་གི་སྤྲད་ཕྱོགས་ཀྱི་ཅེག་དེ་ཚོ་སྟོན་དང་ལབ་སོགས་ར་ཡང་དེ་འདྲའི་གི་སྐྱོན་བརྗོད་བྱས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ཉེ་ཆར་དུ་ས་ཨི་རན་དང་ཨ་རི་གི་དམག་མཚམས་བཞག་བྱས་Strait of Hormuz དེ་སྒོ་ཕྱེ་བ་ཡིན་བཤད་ཀྱི་ཡོད་རེད། སྒོ་བརྒྱབ་པ་ཡིན་ཟེར་བཤད་ཀྱི་ཡོད་རེད། ད་གང་ལྟར་ཁ་སང་དུ་ས་རྒྱ་ནག་གི་ཅ་ལག་འཁྱེར་མཁན་གྲུ་གཟིངས་Sun Prophet ལབ་ཞིག་འདུག་དེ་ཡིན་ན་ད་ཨི་རན་གྱི་ཡང་དགག་བྱ་བྱས་པའི་ཐོག་ནས་ལབ་ར་གང་ལྟར་སྡིགས་ར་བཏང་པའི་ཐོག་ནས་ ཡུ་ཊརན་ལབ་ར་ཁ་ཕྱི་ལོགས་ལ་ལོག་བྱས་འགྲོ་དགོས་ཡ་གི་གནས་སྟངས་བྱུང་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་ཨི་རན་གྱིས་བཤད་བྱས་པ་བྱས་ན་ང་ཚོས་ཀྱི་ད་ལྟའི་སྒོ་བརྒྱབ་པ་ཡིན་ན་བརྒྱབ་པ་ཡིན། སུ་གང་གཅིག་ལ་དམིགས་བསལ་བཏང་གི་མེད། ཨ་ནི་རྒྱ་ནག་ཡ་དམིགས་བསལ་གྱི་དེ་འདྲ་ཁ་གཅིག་མེད་ལས་སོ་རོ་ཡིན་དེ་འདྲ་གི་བཀའ་མོལ་གནང་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་དང་པོ་ང་ཚོས་ཟུར་ཙམ་ཞུས་པ་རེད། ད་ལྟའི་ར་ཤི་ཡ་དང་རྒྱ་གར་གྱི་བར་ཡ་Indo-Russian Reciprocal Exchange of Logistic Agreement ད་གང་ལྟར་ཅ་ལག་ཕར་ཚུར་དབོར་ཡ་དང་གྲུ་གཟིངས་ཀྱི་རྒྱུན་ཡོད་རེད། ད་དེ་འདྲའི་གི་ཐོག་ནས་ད་གང་ལྟར་འབྲེལ་བ་གཅིག་གི་ཐོག་ནས་རྒྱལ་ཁབ་གཉིས་ཀའི་གི་ཕན་ཚུན་ས་གཡར་ཡ། གནམ་ཐང་གཡར་ཡ་དེ་འདྲའི་གི་ཐོག་ནས་ར་ཤི་ཡ་གི་མཚོ་གྲུ་དེ་འདྲའི་དམག་གི་མཚོ་གྲུ་དེ་འདྲ་ལྔ་ཙམ་ནི་རྒྱ་གར་གྱི་ས་ཐོག་ལ་བཀག་ཆོག་གི་ཡོད་པ་དང་དེ་གཅིག་སོང་བྱས་ནས་རྒྱ་གར་གྱིས་ཕར་བཀག་ཆོག་གི་ཡོད་པ། ཡང་ད་ལྟ་གནམ་དམག་འཛིང་མཁན་གྱི་ད་ལྟའི་fighter planes ལབ་རོ་དེ་འདྲའི་གི་ཡང་10། ར་ཤི་ཡ་གི་10རྒྱ་གར་ནང་ལོགས་ལ་གནམ་གཡར་ནས་བསྡད། གནམ་ཐང་གི་ས་ཆ་གཡར་ནས་བསྡད་ཆོག་ད་རྒྱ་གར་ཡིན་ན་ཕར་གཡར་ཆོག་པ། དམག་མི་3000ཙམ་ཕར་ཚུར་བརྗེ་པོ་བརྒྱབ་བྱས་གང་ལྟར་གཉིས་ཀ་གི་བར་ཡ་འབྲེལ་བ་བཟང་པོ་གི་ལས་གཞི་བཅས་སྤེལ་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་རྒྱ་གར་གྱི་བདེ་སྲུང་བློན་ཆེན་ར་ཇི་ནཱཐ་སིང་སྤྱི་ཟླ་4པའི་ཚེས་21ནས་23བར་དུ་འཇར་མ་ནི་ཡ་ཐད་བྱས་ནི་འཇར་མ་ནི་གི་གཞུང་མཉམ་དུ་འབྲེལ་བ་རེད། ད་ནང་བཞིན་འཇར་མ་ནི་གི་བདེ་སྲུང་བློན་ཆེན་མཉམ་དུ་འབྲེལ་བ་དེ་འདྲ་བྱས་ནས་ར་ཤི་ཡ་དང་འཇར་མ་ནི་གི་བར་ཡ་ད་གང་ལྟར་དམག་དོན་དང་འབྲེལ་བའི་ཐོག་ནས་རེད། བདེ་འཇགས་དང་འབྲེལ་བའི་ཐོག་ནས་རེད། འབྲེལ་བ་གོང་འཕེལ་བཏང་ཡ་དང་ཟབ་རུ་བཏང་ཡ་གི་འཆར་གཞི་ཡོད་བསྡད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཁ་སང་དུ་ད་ལྟའི་རྒྱ་གར་གྱི་མཚོ་གྲུ་གཉིས་ཨི་རན་གྱིས་ད་མེ་མདའ་བརྒྱབ་པའི་གནས་ཚུལ་བྱུང་བ་ལ་རྐྱེན་པའི་ཐོག་ནས་རྒྱ་གར་གྱི་ཨི་རན་གཞུང་ཚབ་ཡ་ནི་དུ་གནོན་ཤུགས་སྤྲད་པ་དང་ཨི་རན་གྱིས་ཁ་སང་དེ་ལ་ལན་འདེབས་ཡང་ང་ཚོ་གི་དེ་འདྲའི་དོ་སྣང་བྱུང་མ་སོང་ཟེར། མེ་མདའ་དེ་འདྲ་བརྒྱབ་པ་ཤེས་མ་སོང་ཟེར་བ། རྒྱ་གར་དང་ཨི་རན་གྱི་བར་ཡ་འབྲེལ་བ་ཧ་ཅང་བཟང་པོ་ཡོད་བསྡད་པ་དང་ནི་དེ་འདྲའི་གི་བྱེད་སྲིད་རྩིས་མེད་ལས་ཤོར་བ་དང་དེ་འདྲའི་གི་བཀའ་མོལ་ལན་འདེབས་གནང་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ལྷོ་ཀོ་རི་ཡ་གི་སྲིད་འཛིན་ལི་ཅང་མེང་ནི་དུ་རྒྱ་གར་ལ་ཐད་བྱས་ཁ་སང་རྒྱ་གར་གྱི་ཕྱི་སྲིད་བློན་ཆེན་མཉམ་དུ་མཇལ་འཕྲད་བྱུང་ཡོད་པ་དང་ནི་ད་དེ་རིང་དུ་རྒྱ་གར་སྲིད་བློན་མོ་དི་མཉམ་དུ་མཇལ་འཕྲད་བྱས་བྱས་ནི་རྒྱལ་ཁབ་གཉིས་ཀྱི་བར་ཡ་ད་གན་རྒྱ་དང་མཐུན་འབྲེལ་གྱི་ཡིག་ཆ་མང་པོ་ཅིག་བཞག་གི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་གང་ལྟར་ལྷོ་ཀོ་རི་ཡ་དང་ནི་རྒྱ་གར་གྱི་བར་ཡ་ལོག་རེད་ད་འགོ་ཁྲིད་ཡོང་ཡ། གཙོ་བོ་ལྷོ་ཀོ་རི་ཡ་གི་འགོ་ཁྲིད་རྒྱ་གར་ལ་ཡོང་ཡ་དེ་ལོ་8ཀྱི་རྗེས་ནས་ཆགས་ཡོད་པ་དང་། ནི་ད་ལྟའི་ཆ་ནས་ལྷོ་ཀོ་རི་ཡ་གི་Global South གོ་ལའི་ལྷོ་ཕྱོགས་ཀྱི་ད་ལྟའི་ལས་གཞི་ད་རྒྱ་གར་གྱིས་ཤུགས་ཆེན་པོ་འབད་བརྩོན་བྱེད་ཀྱི་ཡོད་པ་རེད། དེ་ལ་ནི་འདུག་སེ་ཆ་རེ་མཉམ་འདེགས་ཀྱིས་དོ་སྣང་ཤུགས་ཆེན་པོ་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་རྒྱལ་ཁབ་གཉིས་ཀྱི་བར་ཡ་ད་ཅིག་བཟོ་སྐྲུན་གྱི་ཐོག་ནས་རེད། ཨ་ནི་semiconductor ད་chips ད་དེ་འདྲའི་གི་ཐོག་ནས་རེད། ཨ་ནི་བདེ་འཇགས་ཀྱི་ལག་ཆ་བཟོ་ཡ་defense རེད་བ། ཨ་ནི་ད་ནང་བཞིན་ཁོར་ཡུག་སྲུང་སྐྱོབ། ཨ་ནི་འཛུགས་སྐྲུན། ཨ་ནི་དྲ་རྒྱའི་གི་གོང་འཕེལ་བཏང་ཡ་ད་དེ་ཚོ་ཚང་མའི་ཐོག་ལ་ཡང་དུ་ཟུང་འབྲེལ་གྱི་ལས་ཀ་མཉམ་དུ་བྱས་ཀྱི་བཀའ་མོལ་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ད་ལྟའི་ཡུ་རོབ་ཀྱི་སི་པེན་རྒྱལ་ཁབ་ནས་ད་ལྟའི་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ཀྱིས་ཨི་ཟི་རེལ་མཉམ་དུ་འབྲེལ་བ་བཅད་དགོས་ཡ་གི་གན་རྒྱ་སྟོན་གྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་རྩ་བའི་སྔོན་མ་ཁོ་རང་ཚོ་གི་བར་ཡ་Association Agreement ལབ་ནས་གན་རྒྱ་ཅིག་ཡོད་པ་འདྲ། ད་འདི་གན་རྒྱ་དེ་ཕྱིར་འཐེན་བྱེད་དགོས་ཀྱི་རེད། གང་ལྟར་ཨི་ཟི་རེལ་གྱིས་རྒྱལ་སྤྱིའི་ཁྲིམས་དང་འགལ་བའི་ལས་ཀ་མང་པོ་ཅིག་བྱེད་ཀྱི་ཡོད་པ། དམིགས་བསལ་གྱིས་གྷ་ཛ་དང་ད་ལྟའི་ལེ་པ་ནན་དང་དེའི་ཉེ་འཁོར་ཡ་ག་བ་ག་ས་དམག་མང་པོ་ཅིག་རྒྱག་གི་ཡོད་པ་ཡིན་ཙང་ནི་དེ་ལ་བརྡ་ལན་གྱི་ཆེད་དུ་ང་ཚོས་དགག་པ་རྒྱབ་དགོས་ཀྱི་འདུག་ཟེར་བཤད་བསྡད་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་ཨི་ཟི་རེལ་གྱི་སྲིད་བློན་བན་ཇ་མིན་ནེ་ཏན་ཡ་ཧུ་གིས་ནི་ད་ཁོ་རང་གི་སྐད་ཆ་དེ་ཆོ་མི་སྐྱོ་ཡིན་པ་དང་ནི་བྱབ་ཆུང་ཡིན་པ་ཡང་དེ་འདྲ་གི་སྐྱོན་བརྗོད་བྱས་པའི་གནས་ཚུལ་བཅས་རེད་དེ་ཤག་གང་ལྟར་སི་པེན་གྱི་སང་ཉིན་གཟའ་མིག་དམར་ཡ་ནི་སི་པེན་དང་ད་ལྟའི་ཁ་ལོ་སི་པེན་གྱི་ཡུ་རོབ་གྲོས་ཚོགས་ནང་ལོགས་ཡ་ནི་ཨི་ཟི་རེལ་མཉམ་དུ་Association Agreement ལ་དེ་ཕྱིར་འཐེན་བྱས་ལོག་རེ་འབྲེལ་བ་བཅད་ཀྱི་གན་རྒྱ་འཁྱེར་བྱས་འགྲེལ་བཤད་རྒྱག་གི་ལས་གཞི་སྤེལ་གྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཁ་ན་ཌ་གི་སྲིད་བློན་མར་ཁེ་ནི་གིས་ཨ་རི་མཉམ་དུ་ད་ལྟ་བར་དུ་འབྲེལ་བ་ཡོད་བསྡད་པ་དེ་གཅིག་བྱས་ན་ང་ཚོ་གི་སྟོབས་ཤུགས་རེད། ད་གཅིག་བྱས་ན་ང་ཚོ་གི་ཕམ་ཁ་ཆགས་བསྡད་ཀྱི་འདུག་ཟེར་བ། གང་ལྟར་ད་ཨ་རི་གི་འོག་ལ་ནི་འདུག་སེ་རོགས་སྐྱོབ་ཀྱི་འོག་ལ་བསྡད་བསྡད་པ་ཡིན་ན་ཨ་ནི་སོ་སོ་རང་རྐྱ་འཕེར་བ་བྱེད་མ་ཐུབ་པའི་གི་གནས་སྟངས་ཅིག་འགྱུར་གྱི་ཡོད་པ་ཡིན་ཙང་ཨ་ནི་ད་ཨ་རི་ལ་བསྟུན་ཡ་དེ་མང་དྲགས་ཀྱི་འདུག་ཟེར་དེ་འདྲ་གི་བཀའ་མོལ་ཟུར་ཟ་ཅིག་གནང་བསྡད་ཀྱི་འདུག་ད་ནང་བཞིན་ཁ་ན་ཌ་གི་དམག་མི་སྐད་གྲགས་ཆེན་པོ་དེ་འདྲ་གི་ཨ་རིའི་དམག་འཛིང་བྱས་བྱས་རྗེས་ཆེན་པོ་བཞག་པའི་ལོ་རྒྱུས་དེ་འདྲ་ཡོད་བསྡད་པ་དང་། ད་ལྟའི་ཆ་ནས་ད་ཁ་ན་ཌ་གི་སོ་སོའི་རང་རྐྱ་འཕེར་བའི་ཁ་ལོ་ད་དམག་དོན་བཙུགས་བྱས་ཨ་ནི་དུ་བྱས་ཐུབ་པ་ནི་ཡག་པོ་ཡོད་པ། ད་གང་ལྟར་འདི་ལ་དུས་ཁ་ན་ཌ་དང་ ཨ་རི་གི་བར་ཡ་ད་འབྲེལ་བ་དེ་ཏོག་ཙམ་ཅིག་ད་ཉེན་ཁ་ཚ་རུ་འགྲོ་ཡ་གི་གནས་སྟངས་ཅིག་རེད་དེ་ཤག་དེ་ནས་དབྱིན་ཇི་གི་སྲིད་བློན་ཁེར་སི་ཊར་མར་ད་གྲོས་ཚོགས་ནས་དགོངས་པ་ཞུ་དགོས་ཡ་གི་གནས་སྟངས་ཅིག་ཆགས་ཀྱི་ཡོད་པའི་གནས་ཚུལ་ཅིག་རེད་དེ་ཤག་རྩ་བའི་ཁོ་རང་གི་ཨ་རི་ཡ་གཞུང་ཚབ་པ་བསྐོ་ཡ་དེ་པི་ཊར་མེན་ཌལ་སན་ལབ་ཕོ་གསར་ཞིག་ལབ་དགོས་རེད། སྤོ་ལགས་ཅིག་བསྐོས་ཡོད་པ་འདྲ། པི་ཊར་མེན་ཌལ་སན་གྱི་ཉེ་ཆར་དུ་ཨེབ་སི་ཊིན་གྱི་ཕའིལ་ནང་ལོགས་ནས་ཁོ་རང་གི་མིང་འདོན་དེ་འདྲ་མང་པོ་ཐོན་བྱས་ནས་དཀའ་ངལ་ཆགས་ཀྱི་ཡོད་པ། ད་དེ་བསྐོས་པ་དེ་དེའི་སྔོན་ཡ་ད་ལྟའི་དབྱིན་ཇི་གི་སྲིད་བློན་གྱིས་ནི་ཁོ་རང་བསྐོས་སྟངས་དེ་ད་གྲོས་ཚོགས་ཀྱི་ལམ་ལུགས་དང་ནི་ཆོག་མཆན་དང་ད་དུ་ཚང་མ་མ་ཆད་པའི་ཐོག་ནས་གང་ལྟར་ལམ་ལུགས་སོགས་ཆ་ཚང་བྱས་ཡོད་ཟེར་ནས་བཤད་པའི་གནས་ཚུལ་གཅིག་དང་། ད་ཁ་སང་དངོས་སུ་དེ་རྙོག་དྲ་དེ་ཐོན་རྗེས་ད་ཁོ་རང་གི་ད་ལྟའི་པི་ཊར་མེན་ཌལ་སན་སྒང་སྐད་ཆ་མང་པོ་སླེབས་ཡོང་དུས་དབྱིན་ཇི་སྲིད་བློན་གྱིས་ཡིན་ན་ཁོ་རང་ནི་འགྲོ་ལམ་དེ་གི་བརྒྱུད་ནས་ཡང་ལམ་ཁ་ཁ་ཤས་ཅིག་གཡུར་ནས་ལབ་དགོས་རེད། བསྐོར་ནས་འགྲོ་ལམ་ཏག་ཏག་འགྲོ་མེད་པའི་གནས་ཚུལ་བྱུང་ཡིན་པ་འདྲ། ད་དེ་བྱུང་བ་ལ་རྐྱེན་པའི་ཐོག་ནས་ཁོ་རང་གིས་གྲོས་ཚོགས་ལ་གསལ་བཤད་བྱེད་དགོས་ཀྱི་ཡོད་པ་དང་། མ་ཟད་ཁ་གཏད་ཚོགས་པ་ཡིས་ཁོ་རང་གོ་གནས་ནས་དགོངས་པ་ཞུ་དགོས་ཀྱི་ཡོད་པའི་གནོན་ཤུགས་སྤྲད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་འཇར་མ་ནི་གི་ཅན་སི་ལར་ཧྥེ་ཌི་རིཆ་མར་ཚ་དང་ནི་ད་ལྟ་བྷ་ར་ཟིལ་གྱི་སྲིད་འཛིན་ལུ་ལ་ད་སིལ་ཝ་གཉིས་མཇལ་འཕྲད་གཟའ་ཉི་མ་ལ་བྱུང་ཡོད་པ་དང་ནི་རྒྱལ་ཁབ་གཉིས་ཀྱི་བར་ཡ་ད་ཚོང་འབྲེལ་གྱི་ཐོག་ནས་རེད། ད་ནང་བཞིན་བཟོ་གྲྭའི་གི་འཛུགས་སྐྲུན་གྱི་ཐོག་ནས་བཟང་རུ་བཏང་གི་འཆར་གཞི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་རྩ་བའི་བྷ་ར་ཟིལ་དེ་ལྷོ་ཨ་མེ་རི་ཀ་ནང་ལོགས་ནས་ད་དཔལ་འབྱོར་ཆེ་ཤོས་དང་འཛམ་གླིང་ནང་ལོགས་ནས་མི་འབོར་དང་དཔལ་འབྱོར་ཆེ་ཅིག་གྲངས་སླེབས་བསྡད་ཀྱི་ཡོད་པ་དང་། འཇར་མ་ནི་དེ་ནས་ཡུ་རོབ་ནང་ལོགས་ནས་ཡང་ཤུགས་ཆེ་ཤོས་ཀྱི་རྒྱལ་ཁབ་ཅིག་ཆགས་བསྡད་ཀྱི་ཡོད་པ་དེ་འདྲའི་གཉིས་ཀྱི་བར་ཡ་ད་འབྲེལ་བ་བཟང་པོ་ཡོང་དགོས་ཡ་དེ་གལ་ཆེན་པོ་ཡིན་པ་དང་། ད་ཉེ་ཆར་དུ་ཨ་རི་གིས་སྒོ་ཁྲལ་མང་པོ་བརྒྱབ་བསྡད་པ་རེད། ད་དེ་ཚོ་གཡོལ་བའི་ཐོག་ནས་ད་འཇར་མ་ནི་དང་བྷ་ར་ཟིལ་གྱི་བར་ཡ་ཐད་ཀར་ཚོང་རྒྱག་འདྲ་བྱས་ན་ད་ཨ་རི་ལ་ཞེ་པོ་རེ་མ་དགོས་དེ་འདྲ་ཡོང་སྲིད་རེད། ད་གང་ལྟར་དེ་འདྲའི་གི་ཐོག་ནས་བཀའ་མོལ་ཡོང་གི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ད་ལྟའི་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་ད་ལྟའི་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ལ་ད་ཁྱེད་རང་ཚོ་གི་བདེ་སྲུང་གི་ཐོག་ནས་འགྲོ་གྲོན་ཤུགས་ཆེ་རུ་བཏང་བྱས་གང་ལྟར་བེ་ལི་སི་ཊིག་མི་སའིལ་ལབ་དགོས་རེད། ད་མྱུར་ཤོས་ཀྱི་ད་ལྟའི་གསར་ཤོས་ཀྱི་མེ་ཤུགས་འཕུར་མདའ་གདོང་ལེན་བྱེད་ཀྱི་ཆེད་དུ་གོ་ལག་ཆ་བཟོ་ཡ་དེ་གལ་ཆེན་པོ་རེད་ད་ཤག་ད་ལྟའི་ཡུཀ་རེན་གྱི་ར་ཤི་ཡ་གི་ད་སྤྱིར་བཏང་མེ་ཤུགས་འཕུར་མདའ་མང་པོ་ཅིག་ང་ཚོ་གི་གདོང་ལེན་ཡག་པོ་བྱེད་ཐུབ་ཀྱི་འདུག་དེ་བེ་ལི་སི་ཊིག་མི་སའིལ་དེ་ཏོག་ཙམ་ཁག་པོ་ཡོད་བསྡད་ཀྱི་ཡོད་པ། ད་ལྔ་གཡུག་ན་ནི་ལྔ་ནང་ལོགས་ནས་གཉིས་མ་གཏོགས་གསུམ་ཤོར་འགྲོ་གི་ཡོད་པ། ད་དེ་འདྲའི་གི་ཅིག་ཁ་ལོ་ཉེན་ཁ་གི་ཐོག་ནས་མ་འོངས་པ་ནི་ཡུ་རོབ་ཀྱི་ར་ཤི་ཡ་གི་བེ་ལི་སི་ཊིག་མི་སའིལ་ད་མེ་ཤུགས་འཕུར་མདའ་མྱུར་པོ་གསར་ཤོས་དེ་ཚོ་ཡང་གདོང་ལེན་བྱེད་ཀྱི་གོ་ལག་ཆ་ད་ལྟ་ནས་བཟོ་དགོས་ཡ་གི་འདུག་ལམ་སྟོན་ལབ་དགོས་རེད། ཨོ་ད་ཐོག་མ་དེ་གོ་ལའི།